བདུན། ངས་ཚིག་དོན་ཁྱད་པར་སྐོར་གྱི་20་ཚིག་མཛོད་ཀྱི་སྒྲ་སྒྲུབ་པའི་ཕྱིར། ཕྱི་ཟླ་8པའི་ཚེས་28ནས་ཕྱི་ཟླ་9པའི་ཚེས་4བར་བདུན་ཕྲག་གཅིག་གི་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་དང་། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོས་མཐུན་འགྱུར་གནང་བའི་འོག་སློབ་ཕྲུག་གི་རིགས་ལམ་འདུ་འཛོམས་ཤིག་བཀྲ་ཤིས་ལྷུན་པོ་དགོན་པའི་ཆོས་རའི་ནང་ཚོགས་ཡོད་པ་རེད། དགེ་སློང་མེད་ན་འགྲོ་བ་མེད་ཁྱབ་མེད་ཅིག་ཨ་ནི། འདུ་འཛོམས་དེའི་ཐོག་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་དང་མོན་གྷོ་འདོད་རྒུ་གླིང་། ཀོ་ལི་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་། ཨོ་རི་ས་ཕུན་ཚོགས་གླིང་བཅས་ལྷོ་ཕྱོགས་ཁུལ་གྱི་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་བདུན་ནས་འཛིན་རིམ་དྲུག་པ་ནས་དགུ་པ་བར་གྱི་སློབ་ཕྲུག་95མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་ཚན་པའི་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས་རིགས་ལམ་འདུ་འཛོམས་དེ་ནི་སྤྱི་ཚོགས་ཁྱོན་ཡོངས་ནས་དོ་སྣང་དམིགས་བསལ་ཞིག་ཡོང་བའི་ཆེད་དུ་ཡིན་པ་གསུངས་གནང་སོང་། ད་རིགས་ལམ་འདུ་འཛོམས་ཀྱི་དམིགས་ཡུལ་གོ་སྒྲིག་ཞུ་དགོས་དམིགས་ཡུལ་གཙོ་བོ་དེ། ད་རྒྱལ་བ་རིན་པོ་ཆེ་གི་རིགས་ལམ་དེ་གལ་ཆེན་པོ་ཡིན་པ། སློབ་གྲྭ་ཁག་ནང་ལ་གཞི་རིམ་སློབ་གྲྭ་ནང་ལ་ཡ་རིགས་ལམ་སློབ་སྤེལ་གནང་ཡ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ལམ་སྟོན་མང་པོ་ཕེབས་ཡོད་རེད་བ། ད་རིགས་ལམ་སློབ་ཁྲིད་བྱེད་ཡས་ཀྱི་ལས་རིམ་དེ་ལ་ཡ་ཤུགས་སྣོན་དམིགས་བསལ་ཅིག་ཐེབས་ཡ་དང་སློབ་གྲྭ་ནང་དང་སྤྱི་ཚོགས་ཁྱོན་ཡོངས་ལ་ཡ་དོ་སྣང་དམིགས་བསལ་ཅིག་ཡོང་ཡ་ཆེད་དུ་ང་ཚོ་རིགས་ལམ་འདུ་འཛོམས་དེ་2012ལོ་ནས་གོ་སྒྲིག་ཞུས་པ་ཅིག་ཏུ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། རིགས་ལམ་འདུ་འཛོམས་ཀྱི་ལས་རིམ་དེའི་ནང་དུ་ཞོགས་པ་སློབ་ཕྲུག་རྣམས་མཉམ་འཛོམས་ཀྱིས་རིགས་ལམ་སྐོར་གྱི་གོ་རྟོགས་གསར་པ་སྤེལ་བ་དང་། དཀའ་ངལ་སྐོར་ལྟ་གྲུབ་དགེ་རྒན་དང་ལྷན་དུ་གོ་བསྡུར་གནང་རྒྱུ་དང་། རྟགས་གསལ་བཟོ་རྒྱུ། དམ་བཅའ་ཆེན་མོ་འཚོགས་རྒྱུ་བཅས་ཚུད་ཡོད་པ་རེད། དེ་བཞིན་སེར་བྱེས་གྲྭ་ཚང་དང་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་འདུན་པ་རྣམས་ཀྱིས་ཆོས་ར་འཚོགས་པའི་སྐབས་རྟོག་ཞིབ་དང་དགེ་འདུན་པ་དང་མཉམ་དུ་རྩོད་གྲྭ་འཚོགས་པ་སོགས་འདུག། རིགས་ལམ་སྦྱངས་ནས་ང་རང་ཕན་ཐོགས་དམིགས་བསལ་ག་རེ་ཐེབས་ཟེར་ན། ང་རིག་པ་ཡིན་ཚོ་ཡ། ནམ་རྒྱུན་ནས་ན་ང་ཚོ་སློབ་སྦྱོང་སྦྱང་དུས་ད་ག་རེ་འདི་རེད་འདི་རེད་ལབ་སྦྱང་དགོས་ར། ཡང་རིགས་ལམ་བཏང་དུས་སུ་ཡ་འདི་རེད་པའི་རྒྱུ་མཚན་ག་རེ་ལབ་ཅིག་ཡོད་ར། ཡང་རྒྱུ་མཚན་འདི་ཡིན་ན་ཡང་མི་གཞན་པ་ཞིག་ལ་ད་འདི་རྒྱུ་མཚན་མ་རེད། འདི་ཡིན་ན་འདི་ཡོད་རེད་འགྲོ་ཡ། རྒྱུ་མཚན་ཡོད་མང་པོ་འདུག་ར། ཅ་ལག་གཅིག་ཡིན་ན་ཡང་དངོས་པོ་ག་རེ་ལ་ཡིན་ན་ཡང་ཨེ་ནི་རོ་ད་རིག་པ་མང་པོ་བཏང་ར། ཨ་ནི་འདི་ང་རང་རིག་པ་དེ་སྤྱང་ང་ཆགས་ཡ་ད་ཡ་ཁ་སང་ང་ཆགས་ཡ་ཨེ་ནི་རོ་འདི་རོགས་པ་བྱེད། གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར་ཤེས་རིག་ལས་ཁུངས་ནས་ཕྱི་ལོ་2012ལོར་བོད་པའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དབུ་འཛུགས་གནང་ཡོད་པ་རེད། ང་རང་རིག་པ་ཡག་ག་འགྲོ་ཡ་དང་ང་རང་འདི་ལ་སློབ་ཚན་འདི་ཚོ་ཡག་ག་དགོས་ཚེ་ཨ་ནི་ང་རང་རིགས་ལམ་ལ་བརྩི་སྟངས་ཐབས་ལམ་གསར་བ་ཞིག་ཤེས་སོང་འདི་ལ། འདི་ལོའི་ཕྱི་ཟླ་9པའི་ཟླ་མཇུག་ཙམ་ལ་རྒྱ་གར་བྱང་ཤར་ཁུལ་དུ་ཡང་རིགས་ལམ་འདུ་འཛོམས་གཞན་ཞིག་འཚོགས་གཏན་འཁེལ་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།